གླེང་མོལ་གྱི་ལེ་ཚན་གསན་གཟིགས་རྣམ་པ་སྐུ་ཁམས་བཟང་། ཡར་ཐོན་ཅན་དང་ཡར་རྒྱས་འགྲོ་བཞིན་པའི་ཡུལ་གྲུ་ཁག་གི་ནང་ཕ་མ་ཚོས་ཕྲུ་གུའི་ཤེས་ཡོན་སྦྱོང་བརྡར་ཆེད་དཔལ་འབྱོར་གྱི་འགྲོ་གྲོན་ཆེན་པོ་གཏོང་སྲོལ་ཡོད་ཅིང་། དེའི་རྒྱུ་མཚན་ནི་སློབ་གྲྭ་ཁག་གི་ནང་ཉིན་རེའི་སློབ་སྦྱོང་གི་བྱེད་སྒོས་མི་འདང་པའམ་ཡང་ན་སློབ་ཚན་འགའ་ཤས་ཐོག་ཕྲུ་གུར་དམིགས་བསལ་སྦྱོང་བརྡར་དགོས་པའི་ཡིད་ཆེས་དང་རེ་བ་བྱེད་བཞིན་པ་དེ་ཡིན་པ་རེད། སྤྱིར་བཏང་ཨ་མི་རི་ཀ་ལྟ་བུར་མཚོན་ན། མངའ་སྡེའི་གཞུང་དང་དབུས་གཞུང་གཉིས་ཀས་སློབ་གྲྭ་ཁག་ནང་གི་ཕྲུ་གུའི་ཤེས་ཚད་གོང་མཐོར་གཏོང་བའི་ཤེས་ཡོན་དང་འབྲེལ་བའི་སྲིད་བྱུས་མང་དག་ཞིག་གཏན་འབེབས་བྱེད་བཞིན་ཡོད་ཅིང་། འོན་ཀྱང་ཤེས་རིག་ཧ་ཅང་གི་བཀྲ་བའི་སློབ་མ་ཁག་ཅིག་ལ་སློབ་གྲྭའི་ནང་ལས་བསླབ་པ་ལས་སློབ་ཚན་ཁྲིད་ཕྱོགས་ཀྱི་གནས་ཚད་མཐོ་བ་དགོས་ཀྱི་ཡོད་པ་དང་། ཡང་སློབ་ཕྲུག་ཁག་ཅིག་ལ་ཨང་རྩིས་དང་སྐད་ཡིག་ཚན་རིག་སོགས་ཀྱི་སློབ་སྦྱོང་འཕར་མ་དགོས་པ་སོགས་ཀྱི་ཆེད་དམིགས་བསལ་སྦྱོང་བརྡར་བྱ་ཡུལ་གྱི་སྒེར་གྱིས་གཉེར་བའི་ཤེས་ཡོན་ལྟེ་གནས་ཁང་མང་དག་ཞིག་ཡོད་ལ། ཨ་མི་རི་ཀ་ནང་གནས་པའི་བོད་མི་ཁག་ཅིག་གིས་ཀྱང་ལྟེ་གནས་ཁང་དེ་དག་སྒེར་འཛུགས་གནང་གི་ཡོད་པའི་ཁོངས་ནས། ཨ་རིའི་ནང་བོད་མི་མང་ཤོས་གནས་ཡུལ་གྲོང་ཁྱེར་ནིའུ་ཡོག་ནང་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་ཞེས་པ་དེ་ཡིན་པ་རེད། ང་ཚོས་ཐེངས་འདིའི་གླེང་མོལ་གྱི་ལེ་ཚན་ནང་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་དེའི་འགན་འཛིན་རིན་ཆེན་སྒྲོལ་མ་ལགས་དང་བཀའ་མོལ་ཞུ་གི་ཡིན། རིན་ཆེན་སྒྲོལ་མ་ལགས་ཆ་བཞག་པ་ཡིན་ན་ཁོ་རང་འཁྲུངས་ཡུལ་བོད་བྱས། འདི་ནས་ཨ་ནི་རྒྱ་གར་རྡ་རམ་ས་ལའི་བོད་ཕྲུག་ཁྱིམ་སྡེའི་ནང་ལ་ཡང་སློབ་སྦྱོང་འདུག་སེ་གནང་ཤག་ཨ་ནི་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ནས་འཛིན་གྲྭ་11་དང་12་དེ་ཨ་ནི་ཡུ་རོབ་བྱང་མའི་ཡུལ་གྲུ་ནོར་ཝེ་ནང་ལ་འདུག་སེ་སློབ་སྦྱོང་གནང་བྱས། ཨ་མི་རི་ཀའི་ད་ལྟ་ནོར་ཐ་ཀེ་རོ་ལའི་ནའི་ཌུག་མཐོ་རིམ་སློབ་གྲྭ་ལ་ཡང་ཨ་ནི་རྒྱལ་སྤྱིའི་ཤེས་ཡོན་བསྡུར་ཚད་ཀྱི་ཤེས་རིག་ལེ་ཚན་འདིའི་ཐོག་ལ་ཡང་སློབ་སྦྱོང་གནང་ཤག་མུ་མཐུད་ནས་ཁོ་རང་གཙུག་ལག་རབ་འབྱམས་པ་ཐོན་ཚར་ནས་ད་སློབ་དཔོན་གྱི་སློབ་སྦྱོང་གནང་ཡག་གི་འདུག་འཆར་གཞི་འདུག་རིན་ཆེན་སྒྲོལ་མ་ལགས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡིན་དང་ཡིན་ཟེར་མིང་འདི་དམིགས་བསལ་ཅིག་རེད། ཨིན་ཇི་ནང་ལ་Yes of course ད་ཐེ་ཚོམ་ཅི་ཡང་མེད་པའི་ཐོག་ནས་ཡིན་དང་ཡིན་ཟེར་ཅིག་འདི་བོད་པའི་སྐད་ནང་དང་ཨིན་ཇི་ནང་ལ་བསྡུར་བ་ཡིན་ན་ཨིན་ཇི་ནང་ལ་ཡིན་དང་ཡིན་ཟེར་དེ་ཤུགས་ཆེ་སོང་རེད། Yes of course ཟེར་དེ་ཤུགས་ཆེ་ཡོད་རེད། འདི་ད་ལྟ་ཤེས་ཡོན་ལྟེ་གནས་ཁང་འདི་མིང་འདིའི་ཐོག་ལ་ཡ་མིང་འདི་ཐོག་མར་ག་འདྲས་བཏགས་པ་རེད། ད་གཙོ་བོ་དེ་ང་རང་གི་བསམ་ཚུལ་བྱས་པ་ཡིན་ན་དེ་ང་ཚོ་ཡིན་དང་ཡིན་ལབ་དེ་ང་ཚོའི་ནམ་རྒྱུན་གྱི་སྐད་ཆ་ནང་ལོགས་ལ་ང་ཚོ་བོད་སྐད་ཡིན་ནའི་རེད། ཨིན་ཇི་སྐད་ནང་ལོགས་ལ་ཅིག་རྒྱུན་དུ་ནས་མི་དེ་ཚོ་བེད་སྤྱོད་བཏང་ཡག་གི་ཚིག་ཅིག་རེད། ཨ་ནི་གཙོ་བོ་དེ་ད་རྒྱབ་ལྗོངས་འདྲ་བོ་ཅིག་བཤད་པ་ཡིན་ན་ཡིན་དང་ཡིན་ལབ་དུས་ཙམ་པ་ད་ཨ་རི་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་བོད་པ་འདྲ་བོ་ཡིན་ནའི་ང་ཚོ་ས་ཆ་གསར་པ་ཅིག་ལ་སླེབས་ཡོད་རེད། ཨ་ནི་ཅིག་ག་ལབ་དགོས་རིག་གཞུང་ཡིན་ནའི་རེད། སྐད་ཡིག་ཡིན་ནའི་རེད། དེ་ཚོ་ཚང་མ་གསར་པ་འདྲ་བོ་ཅིག་རེད། ཨ་ནི་དེ་ཡིན་དུས་མཚམས་མཚམས་ལ་ང་ཚོ་ཡང་ང་རང་ཚོ་གི་ག་ལབ་དགོས་རེད། ད་བོད་པའི་གི་གོམས་གཤིས་ཡིན་ནའི་རེད། དེ་ནང་ལོགས་ལ་ཅིག་སོ་སོ་དམའ་ས་ཟིན་ཡ་དང་ཅིག་ངོ་ཚ་ཡ་དང་དེ་འདྲས་ཀྱི་ཡང་ཁྱད་ཆོས་དེ་ཤུགས་ཆེན་པོ་ཡོད་རེད་བ། ད་ཨ་རི་འདྲ་བོ་ཅིག་ལ་སླེབས་པ་ཡིན་ན་ཡང་སོ་སོ་ག་ལབ་དགོས་རེད། སྤུ་གུ་དེ་ཚོ་ང་བྱེད་ཀྱི་ཡིན། ང་བྱེད་ཐུབ་ཀྱི་གདེང་ཚོད་ཅིག་ཡོད་རེད་བ། ད་འདི་དེ་ཨ་ནི་ང་ཚོ་གི་ག་རེ་བྱས་པ་ཡིན་ན་ང་བྱེད་ཐུབ་ཀྱི་ཡོད་ལབ་ཡ་གི་ད་སེམས་ཤུགས་འདྲ་བོ་ཅིག་རེད། ཡིན་དང་ཡིན་ང་བྱེད་ཐུབ་ཀྱི་ཡོད་ལབ་ཡ་ཅིག་འོ་འདི་རེད། འདི་ད་ལྟ་སྤྱིར་བཏང་ཨ་མེ་རི་ཀའི་ནང་ལ་ད་འདི་འདྲའི་དཔེ་མང་པོ་རེད། ཨ་མེ་རི་ཀ་གཅིག་པོ་མ་རེད། ཕལ་ཆེར་ད་ཡར་རྒྱས་ཆེན་པོ་ཕྱིན་བཞིན་པའི་ཅིག་ཡར་རྒྱས་ཆེན་པོ་ཡོད་པའི་ལུང་པ་འདི་ཚོའི་ནང་ལོགས་ལ་ཡ་འདི་འདྲའི་ཤེས་ཡོན་ལྟེ་གནས་ཁང་འདི་འདྲའི་སློབ་གྲྭའི་སྤུ་གུ་སློབ་གྲྭ་གྲོལ་བ་དང་འདི་འདྲའི་ནང་ལ་འགྲོ་དགོས་ཡ་ཁ་ཤས་ད་སློབ་ཚན་རིགས་འདྲ་མ་འདྲ་འདི་འདྲའི་སློབ་སྦྱོང་བྱ་དགོས་ཡ་འདི་འདྲ་ཡོད་རེད། ཁྱེད་རང་ཚོ་འདི་ག་རེ་བོད་པ་གཅིག་པོ་ལ་དམིགས་པ་རེད་ག་རེ། ད་ལྟ་ཡིན་དང་ཡིན་ཟེར་ཡ་ཤེས་ཡོན་ལྟེ་གནས་ཁང་འདི། མ་རེད། ཡིན་དང་ཡིན་འདི་སྤྱིར་བཏང་གི་ང་རང་ཚོ་ད་བཙུགས་མཁན་འདི་བོད་པ་ཆགས་བསྡད་རེད་བ། ཡིན་པ་ཡིན་ན་ཡང་ཡིན་དང་ཡིན་འདི་ཚོགས་པ་ཅིག་རེད། ཨ་རི་གཞུང་ལ་དེབ་སྐྱེལ་བྱས་བཞག་པའི་ཚོགས་པ་ཅིག་རེད། འདི་ཡིན་དུས་ཙམ་པ་འདི་བོད་པ་གཅིག་པོ་ལ་རེད་ལབ་ནི་དེ་འདྲ་ཡོད་མ་རེད། མི་རིགས་སུ་ཡིན་ནའི་རེད། སུ་ཡིན་ནའི་ད་ད་ལྟའི་ཆ་ལ་ནི་ང་ཚོ་མི་རིགས་གཞན་དག་བོད་པ་མིན་པ་གི་སྤུ་གུ་མང་པོ་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་ནི་བོད་པ་གཅིག་པོ་གཅིག་གི་ཆེད་དུ་ཁེལ་མ་རེད། ད་ལྟ་འདི་ཚོགས་པ་འདི་བཙུགས་མཁན་འདི་འཆི་མེད་སྒྲོལ་མ་ལགས་དང་བསྟན་འཛིན་བཀྲ་ཤིས་བསྟན་འཛིན་ལགས་ཁོང་གཉིས་གཉིས་རེད་དོ། དཔེར་ན་ད་ལྟ་འདི་འདྲའི་གི་ཤེས་ཡོན་ལྟེ་གནས་ཁང་སོགས་ད་གཅིག་བྱེད་དུས་ཚོང་གི་བསམ་བློ་རེད། ཁོ་ག་ས་ཅིག་དཔལ་འབྱོར་ཡོང་ཁུངས་དང་དཔལ་འབྱོར་འགྲོ་གྲོན་དང་ད་དེ་འདྲ་མང་པོ་ཅིག་གི་འདི་འདྲའི་ཤེས་ཡོན་ལྟེ་གནས་ཁང་མང་པོ་ཡོད་རེད་བ། ཡིན་དུས་ཙམ་པ་ཅིག་གི་ཚོང་གི་ཐོག་ནས་བཤད་པ་ཡིན་ན་འདི་ཁྱེད་རང་ཚོའི་དམིགས་ཡུལ་ཆེན་པོ་ནས་ཟིན་བྱས་ཅིག་ཚོང་གི་ཐོག་ལ་ཁེ་ཕན་ཆེན་པོ་ཡོང་ཡ་དེ་འདྲ་ད་དཔེར་ན་འདི་དང་འདི་འདྲ་བ་ཁུ་མོན་ཟེར་ཡ་འདྲ་བོ་རེད་བ། སློབ་སྦྱོང་བྱེད་ས་དེ་མང་པོ་འདུག་ཨ། འདི་ཚོ་རྒྱ་སྐྱེད་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། ཡང་ཁྱེད་རང་ཚོ་དེ་འདྲའི་མ་འོངས་པ་རྒྱ་སྐྱེད་ཆེན་པོ་དེ་འདྲ་བྱེད་ཡ་གི་བསམ་བློ་ཡོད་རེད་ག་འདྲ་རེད། སྤྱིར་བཏང་གི་ད་ལྟ་ཡིན་དང་ཡིན་འདི་ཚོང་འགྲོ་ལབ་ཡིན་ན་ཁྱེད་ཚོང་འགྲོ་ཁྱད་མ་རེད། ང་ཚོ་གི་ཁེ་ཕན་མེད་པའི་གི་འདི་སྒྲིག་འཛུགས་ཅིག་ཆགས་བསྡད་རེད་བ། མ་འོངས་པ་ལ་ཡིན་ན་ད་ད་ལྟ་ང་ཚོ་གི་ཡིན་དང་ཡིན་གྱི་ད་ཤེས་ཡོན་ལྟེ་གནས་ཁང་གཙོ་བོ་འདི་ད་ང་ཚོ་ནིའུ་ཡོག་གྲོང་ཁྱེར་ནང་ལ་ཆགས་བསྡད་རེད། ཨ་ནི་མ་འོངས་པ་ལ་ང་ཚོ་འཆར་གཞི་ཡོད། ད་འདི་དེ་ག་ལབ་དགོས་རེད། ཚོང་ལས་བྱེད་རྒྱུ་ཡ། མ་རེད། ས་ཆ་རྒྱ་སྐྱེད་བྱས་ལ་ཨ་ནི་ང་ཚོ་འཆར་གཞི་ཡོད། མ་གཞི་ཡང་འདི་ལ་ཅིག་ག་ལབ་དགོས་རེད། ཚོང་གི་ཆ་ནས་དེ་འདྲའི་གི་ ཡིན་ནའི་ད་དཔེར་ན་འདི་ནང་སློབ་སྦྱོང་བྱེད་ག་ཡོང་མཁན་ཤེས་ཡོན་འདི་དཔེར་ན་ད་རྣམ་པ་ཚོ་འདི་ནང་ལ་བོད་ཡིག་ད་འདི་ཐུན་མོང་མ་ཡིན་པ་ཅིག་རེད་བ། རེད། དབྱིན་ཇི། ཨ་ནི་ཨང་རྩིས། གཅིག་ན་གཞན་དག་དེ་འདྲ་ཡོད་རེད། ཨ་ནི་རྒྱ་སྐད་དང་དེ་འདྲ་བསླབ་གི་འདུག་ཡིན་དུས་དཔེར་ན་ཅིག་དགེ་རྒན་ལ་ཕོགས་སྤྲད་དགོས་ཀྱི་ཡོད་རེད། སློབ་ཕྲུག་འཛུལ་མཁན་ཚོ་ཅིག་འདི་ནང་ལ་ཡ་དེ་གླ་ཆ་སྤྲད་དགོས་ཀྱི་ཡོད་རེད། ག་འདྲ་རེད། རེད་རེད་རེད། ད་འདི་དེ་ད་ལྟ་གོང་དུ་ཞུ་བ་ནང་བཞིན་གྱི་ཨ་ནི་ང་ཚོ་གི་དམིགས་ཡུལ་གཙོ་བོ་གཅིག་དེ་རང་རྐྱ་འཕེར་བ་ཆགས་ཡ་དེ་རེད། ད་ང་རང་ཚོ་ཨ་རིའི་ལུང་པ་ལ་སླེབས་ཡོད་རེད། ཨ་ནི་བོད་པ་ང་རང་ཚོ་གི་ཅིག་ཧྲ་ཏག་ཏག་ང་རང་ཚོ་གི་བྱེད་ཐུབ་ཡ་ཅིག་ཡོད་ར། ག་དུས་ཡིན་ནའི་མི་རིགས་གཞན་པ་ལ་སྐྱབས་བཅོལ་མ་དགོས་པའི་ཐོག་ནས་ཨ་ནི་སོ་སོ་གི་སྤྱི་ཚོགས་དེ་སོ་སོ་གི་ཅིག་འགོ་ཁྲིད་བྱེད་ཐུབ་ཡ་ཅིག་ཡོད་ར། ད་འདི་དེ་དམིགས་ཡུལ་ནང་ནས་གཅིག་རེད། ད་འདི་ཡིན་དུས་ཙམ་པ་ཨ་ནི་སྤུ་གུ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་སོ་སོ་གི་སློབ་སྦྱོང་སྦྱང་ཡ་གི་ད་ཁོ་རང་ཚོ་གི་སློབ་ཡོན་ཉུང་ཉུང་ཅིག་སྤྲད་ཀྱི་ཡོད་རེད། འདི་སྤྲད་རྒྱུ་འདི་ཨ་ནི་ཕ་དགེ་རྒན་ལ་ཟླ་ཕོགས་སྤྲད་ཡ་ཡིན་ནའི་རེད། ཁང་པ་གི་འགྲོ་སོང་བཏང་ཡ་ཡིན་ནའི་རེད། ད་གློག་ལ་ཆུ་ལ་ག་རེ་ཡིན་ནའི་འདི་གི་གླ་ཅིག་ཡོད་ར། འདི་མ་ད་ཁོ་རང་ཚོ་གི་ཚུར་སྤྲད་པ་འདི་ཕ་རང་ཅག་འདི་གི་འགྲོ་སོང་བཏང་ཡ་ལ་བེད་སྤྱོད་བཏང་གི་ཡོད་རེད། མ་གཞི་དེ་ལ་ཁེ་བཟང་འགྲོ་འདི་ཁེ་གུ་བྱེད་ཡོད་མ་རེད། ཤེས་ཡོན་ལམ་ལུགས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་རེད་བ། ད་འདི་གས་འདི་དགོས་མཁོ་ཅིག་གི་ཐོག་ནས་སྐད་ཆ་བཤད་པ་རེད་བ། དཔེར་ན་སྦྱོང་བརྡར་ཅིག་ཤེས་ཡོན་ལྟེ་གནས་ཁག་འདི་འདྲའི་དགོས་ཡ་ཁོ་ར་དགོས་མཁོ་ཅིག་གི་ཐོག་ནས་བཙུགས་ཡོད་རེད། དཔེར་ན་ཁྱེད་རང་གི་ཉམས་མྱོང་གི་ཐོག་ནས་བཤད་པ་ཡིན་ན། འདི་འདྲའི་དགོས་ཡ་དེ་ག་རེ་བྱས་ནས་དཔེར་ན་མི་དྲན་སྲིད་ཀྱི་རེད། ང་ཚོ་ཉན་མཁན་ཚོ་དབྱིན་ཇི་རྒྱབ་ས་དང་དབྱིན་ཇི་སློབ་སྦྱོང་བྱེད་ས་ལ་ཡ་དབྱིན་ཇིའི་ཤེས་ཡོན་ག་རེ་བྱས་ནས་དགོས་ཀྱི་ཡོད་རེད། སློབ་གྲྭ་ཨ་ནི་ནུབ་ཕྱོགས་ཀྱི་སློབ་གྲྭ་འདི་ཚོ་སློབ་གྲྭ་ཡག་ཐག་ཆོད་འདི་འདྲ་ཡོད་རེད། ག་རེ་བྱས་ནས་འདང་གི་ཡོད་མ་རེད། ཐོས་པ་ག་རེ་བྱས་ནས་དགོས་ཀྱི་ཡོད་རེད་བསམ་ཡ་འདི་ད་རྒྱུ་མཚན་མང་པོ་དགོས་མཁོ་ག་རེ་བྱས་ནས་རེད། ག་རེ་བྱས་ནས་དགོས་ཀྱི་ཡོད་རེད། འདི་ཚོ་ཤེས་ཡོན་ལྟེ་གནས་ཁག་འདི་འདྲ་བ་དཔེར་ན་ཡིན་དང་ཡིན་གཅིག་པོ་མ་ཡིན་པ་ཤེས་ཡོན་ལྟེ་གནས་ཁག་འདི་ཚོ་ག་རེ་བྱས་ནས་དགོས་ཀྱི་ཡོད་རེད། རེད། ད་གཙོ་བོ་འདི་ད་ལྟ་འདི་གོང་དུ་ཞུ་བ་གཅིག་པ་གཅིག་རྐྱང་རེད། ང་ཚོ་ད་དམིགས་ཡུལ་གཙོ་བོ་ནང་ནས་གཙོ་བོ་གཅིག་དེ་ང་རང་ཚོ་མི་རིགས་འདི་རང་རྐྱ་འཕེར་བ་གཅིག་ཆགས་ཡ་དེ་ང་ཚོ་གི་དམིགས་ཡུལ་གཙོ་བོ་གཅིག་རེད། ད་མི་རིགས་འདི་རང་རྐྱ་འཕེར་བ་ཆགས་ཡ་ལ་བསམ་བློ་གི་གོ་རྟོགས་དེ་དང་བསམ་བློ་ཡི་རང་དབང་ཅིག་རང་དབང་ཅན་ཅིག་ཆགས་དགོས་འདུག་སོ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 འི་བསམ་བློ་བཏང་ཐུབ་ནས་སོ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 འི་མི་ཚེ་ནང་ལོགས་ལ་ག་ལབ་དགོས་རེད། ཅིག་ཐག་བཅད་ནས་ག་རེ་ནས་ད་འདི་ཆུང་ས་ཆུང་ཆུང་སྐབས་སུ་ནས་ཨ་ནི་རག་ལས་ཀྱི་འདུག་གསོ་སྐྱོང་བྱས་ཏེ། ད་འདི་ནང་ལོགས་ནས་ཨ་ནི་ང་ཚོ་གི་ད་ལྟ་ཤེས་ཡོན་ལྟེ་གནས་ཁང་ད་ཡིན་ད་ཡིན་འགྲོ་ཅིག་ཡིན་པ་ཡིན་ན་ང་ཚོ་ལ་ཡང་དམིགས་སུ་བཀར་ནས་ཀྱི་ང་རང་ཚོ་ཅིག་ག་ལབ་དགོས་རེད། ཅིག་སྤུ་གུ་ལ་སློབ་སྦྱོང་བསླབ་པ་ཡིན་ནའི་སློབ་ཚན་ཡིན་ནའི་རེད། དེ་ཚོ་ལ་ཡང་ང་ཚོ་གི་བསམ་བློ་མང་པོ་ཅིག་བཏང་ནས་ཀྱི་གདམ་ཡ་ཡིན་ནའི་རེད། འདི་ཐོག་ལ་ནི་གཞི་བཞག་ཡོད་རེད། ད་འདི་གཙོ་བོ་འདི་ག་རེ་བྱས་ནས་རེད་ལབ་ན་ནིའུ་ཡོག་གྲོང་ཁྱེར་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་མང་ཆེ་ཕྱི་མི་རེད། ད་ཕྱི་མི་ལབ་དུས་ཙམ་པ་immigrants ར། ཕྱི་ལོགས་ནས་ཡོང་རྒྱུ་གི་མི་རེད། དེ་ཡིན་དུས་ཙམ་པ་ད་དཀའ་ངལ་ང་རང་ཚོ་བོད་པ་གཅིག་པོ་གཅིག་མ་རེད། སྤྱི་བཏང་གི་ལུང་པ་གསར་བ་གཅིག་ལ་སླེབས་དུས་ཙམ་པ་སློབ་སྦྱོང་གི་སྒྲོམ་གཞི་གསར་བ་རེད། ཨ་ནི་ཕ་མ་ཁ་ཤས་དབྱིན་ཇི་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་མ་རེད། དབྱིན་ཇི་ཤེས་པའི་དབང་དུ་བཏང་བ་ཡིན་ན་ཡང་ཨ་རི་དང་ཨ་ནི་ལུང་པ་གཞན་པ་དེ་ཚོ་གི་ཡང་འགྲོ་སྟངས་འགྲོ་ལུགས་དེ་འདྲ་གི་མི་འདུག་ཨ། དེ་ཡིན་དུས་ཙམ་པ་མཚམས་མཚམས་ལ་ཨ་ནི་ག་ལབ་དགོས་རེད། གོ་རྟོགས་མེད་པའི་གི་དབང་གིས་ཡང་ང་རང་ཚོ་གི་མི་རིགས་དེ་ཚོ་ལ་འཇོན་ཐང་ཡོད་པ་ཡིན་ནའི་གྱོང་མང་པོ་ཅིག་རག་བསྡད་ཡོད་རེད། འདི་ཨ་ནི་ད་ག་ལབ་དགོས་རེད། གཞི་ཟིན་ས་གཅིག་རེད། གཉིས་པ་འདི་ག་རེ་ལབ་ན་ད་ཨ་རིའི་གྲོང་ཁྱེར་འདྲ་བོ་ཅིག་ཡིན་པ་ད་བོད་པ་གི་སྤུ་གུ་དེ་ཚོ་ཡིན་པ་ཡིན་ན་ཨ་ནི་མང་ཆེ་བ་དེ་ང་རང་ཚོ་གཞུང་གི་སློབ་གྲྭ་ནང་ལ་འགྲོ་གི་ཡོད་རེད། ད་ཨ་རི་ནང་ལོགས་ལ་ཡང་སློབ་གྲྭ་གི་རིགས་འདྲ་མི་འདྲ་ཡོད་རེད། དེ་ཆ་བཞག་ན་charter school ལ་འགྲོ། ད་public school ཡང་སྒེར་གྱི་སློབ་གྲྭ་private school, independent school ད་དེ་འདྲ་བྱས་ནས་འདྲ་མི་འདྲ་ཡོད་དུས་ཙམ་པ་ང་རང་ཚོ་གི་སྤུ་གུ་དེ་ཚོ་མང་ཆེ་འགྲོ་ས་དེ་ད་ལྟ་public school ཆགས་བསྡད་ཡོད་རེད། ད་public school གཞུང་གི་སློབ་གྲྭ་རེད། གཞུང་གི་སློབ་གྲྭ་ནང་ལོགས་ལ་ཨ་ནི་ད་འཛིན་གྲྭ་གཅིག་ནང་ལོགས་ལ་ཡིན་པ་ཡིན་ནའི་སྤུ་གུ་30་40་ཡོད་རེད། འདི་ཡིན་དུས་ཙམ་པ་ད་དགེ་རྒན་གཅིག་གཉིས་ལ་ཨ་ནི་སྤུ་གུ་དེ་ག་ལ་ཡང་དོ་སྣང་བྱས་ཏེ་དཔེ་ཁག་པོ་ཆགས་ཀྱི་འདུག་ཨ། འདི་ཡིན་དུས་ད་སྤུ་གུ་མང་ཆེ་བ་ཅིག་ཉམ་ཆུང་ཆུང་བྱས་ད་སློབ་སྦྱོང་འབྲིང་འབྲིང་ཡོད་རྒྱུ་དེ་ཚོ་ལ་དམིགས་བསལ་གྱི་གྱོང་ཞེ་པོ་ཅིག་རག་གི་འདུག་ད་དོ་སྣང་བྱེད་མཁན་ཞེ་དྲག་མ་རག་བྱས། ཨ་ནི་འདི་ཡིན་དུས་ཅིག་འདི་ལུང་པ་དེ་ལ་ཁྱོད་རང་ནང་ལས་བྱེད་ཡིན་པས་བྱེད་མིན་པས་ག་རེ་ཆགས་སོང་ག་རེ་བྱས་སོང་དེ་འདྲས་ཀྱི་ཅིག་ཞེ་པོ་ཅིག་གི་སྐུལ་འདེད་བྱེད་མཁན་མེད་པ་བྱས། ཡོད་མ་རེད། འདི་སྒང་ལ་ཨ་ནི་ང་རང་ཚོ་གི་ནང་མི་གི་ཕ་མ་དེ་ཚོ་དཀའ་ལས་ག་རེ་རྒྱག་གི་མི་ལས་ཀ་གསུམ་བཞི་གཉིས་གསུམ་བྱེད་མཁན་ཡིན་པ་ཡིན་ན་གཅིག་ཕ་མ་གི་སྤུ་གུ་ལ་དོ་སྣང་བྱེད་ཡ་མ་རག་ཨ་ནི་འདི་བར་ལ་ག་ལབ་དགོས་རེད། ད་བར་ཐག་འདྲ་བོ་དེ་ཆེན་པོ་འདྲ་བོ་ཅིག་ཆགས་དུས་ཙམ་པ་ཨ་ནི་སྤུ་གུ་དེ་ཚོ་ཡང་མ་འོངས་པ་ལ་ཨ་རི་ལུང་པ་ལ་ཡོད་རེད། གོ་སྐབས་ཡོད་པའི་གི་ལུང་པ་རེད་ལབ་དགོས་རེད། དེ་ཡང་ལམ་ཀ་ཁ་ཕྱོགས་ནོར་རྒྱུ་དེ་འདྲའི་འགྲོ་ཡ་གི་ཨ་ནི་གནས་ཚུལ་མང་པོ་ཆགས་བསྡད་ཤག་ད་ནིའུ་ཡོག་གྲོང་ཁྱེར་འདྲ་བོ་ལ་ཆ་བཞག་ན་རེད་བ། འདི་ཡིན་དུས་ཙམ་པ་ད་དེ་འདྲའི་འདྲ་བོ་ཅིག་མ་ཡོང་བའི་ཆེད་དུ་ཨ་ནི་ང་ཚོ་གི་ཟུར་དུ་ཨ་ནི་ཤེས་ཡོན་ ཐོས་པ་ད་ཁོ་རང་ཚོ་ལ་ཨ་ནི་ནམ་རྒྱུན་སློབ་གྲྭ་ནང་ལོགས་ལ་དཀའ་ངལ་ཡོད་པ་ཡིན་ནའི་རེད། དེ་གཞི་བཟུང་གིས་ད་ང་རང་ཚོ་བོད་པ་ཡིན་པའི་ཆ་ནས་བོད་པ་གི་ནང་མི་གི་འགྲོ་སྟངས་འགྲོ་ལུགས་དེ་ཚོ་ཧ་གོ་གི་རེད། ད་ང་རང་ཚོ་ག་འདྲའི་གི་རྒྱབ་ལྗོངས་དེ་ཧ་གོ་གི་རེད། དེ་ཡིན་དུས་ཙམ་པ་ད་འཕར་མ་རོགས་པ་ཅིག་བྱེད་ཡ་ཅིག་དང་ཨ་ནི་འདི་སྒང་ལ་ཨ་ནི་བོད་པའི་གི་རིག་གཞུང་དང་སྐད་ཡིག་ཚང་མ་ཡོད་རྒྱུ་གི་ཁོར་ཡུག་ཅིག་བསྐྲུན་ཡ་འདི་ཨ་ནི་ང་ཚོའི་གི་དམིགས་ཡུལ་འདྲ་བོ་འདི་ཆགས་བསྡད་རེད་ད། འདི་ད་ལྟ་ཡིན་དང་ཡིན་ཚོགས་པ་འདི་གི་ཤེས་ཡོན་ལྟེ་གནས་ཁང་འདི་རེད། 2015་ནས་འགོ་བཙུགས་རེད། རེད་རེད་རེད། 2015་ད་ལྟ་ཁྱེད་རང་གསུངས་པ་འདི་གི་དེ་ངས་ལྡབ་སྐྱོར་རྒྱབ་མ་དགོས་ཐོག་ནས་དམིགས་ཡུལ་འདི་འགྲུབ་ཡ་ལ། རེད་རེད། ཁོ་ཚོའི་གདེང་སྤོབས་ཆེ་རུ་བཏང་ཡ། གོ་སྐབས་མ་བརླག་པ་བཟོ་ཡ། གཅིག་གི་ཁོར་ཡུག་ངན་པའི་ནང་ལ་མ་ཚུད་པ་བཟོ་ཡ། རེད། འདི་ཚོ་གྲུབ་འབྲས་ག་རེ་ཐོན་ཡོད་རེད། དཔེར་ན་ཡིན་དང་ཡིན་ད་ང་ཚོ་གཅིག་གི་ལེ་ཚན་གཟིགས་མཁན་དང་གསན་མཁན་དེ་ཚོས་འདི་དངོས་གནས་ཁྱད་ཆོས་ཤོར་དུས་ལོ་གསུམ་གྱི་ནང་ལོགས་ལ་ཁོ་ཚོ་ད་ལོ་བཞི་པ་རྣམ་པ་ཚོ་འགྲོ་གི་ཡོད་རེད། འདི་ནང་ལོགས་ལ་ཁྱད་ཆོས་འདི་འདྲ་ཞིག་འདུག་བསམ་ཡ་ག་རེ་ཡོད་རེད། ཁྱེད་རང་ཚོ་ག་རེ་ཕན་འདི་གཅིག་གྲུབ་འབྲས་ཅིག་ག་རེ་བྱུང་ཡོད་རེད། རེད་རེད། ལགས་སོ། འདི་དངོས་གནས་ཀྱི་གལ་ཆེན་པོ་རེད་ཤག་ག་རེ་བྱས་ལབ་ན། ང་རང་ཚོ་ད་ལྟ་ད་ཡིན་དང་ཡིན་བཙུགས་མཁན་ཡིན་པ་ནས་རེད། དང་པོ་འགོ་བཙུགས་དུས་ཙམ་པ་ང་ཚོ་གི་བསམ་བློ་ཅིག་ནས་འགོ་བཙུགས་ཡོད་ར། ད་དང་པོ་ལ་འདི་ག་ལབ་དགོས་རེད། ཡག་པོ་འགྲོ་གི་རེད་འགྲོ་གི་མ་རེད། མི་ཁ་ཤས་ཀྱིས་འདི་དགོས་རེད་དགོས་མ་རེད། ད་བསམ་ཚུལ་འདྲ་མི་འདྲ་ཡོད་ར། ཡིན་པ་ཡིན་ནའི་ཡང་སོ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 ་ད་ང་རང་ཚོ་གི་ངའི་ལས་རོགས་ཁོ་རང་ཚོ་ཡིན་ནའི་ཅིག་གདེང་ཚོད་ཅིག་ཡོད་པའི་ཐོག་ནས་ཀྱི་ཨོ་ང་ཚོ་དེ་འདྲས་ཅིག་དགོས་ཤག་དཀའ་ངལ་དེ་འདྲས་འདུག་དེ་འདྲས་ཅིག་ཡིན་གཅིག་མིན་གཅིག་ང་ཚོ་བཙུགས་དགོས་འདུག་ལབ་འདི་ད་ཞེ་པོ་གི་དཔལ་འབྱོར་གྱི་རོགས་རམ་ཡོད་མ་རེད། དངོས་གནས་དྲང་གནས་ཀྱི་ཁོ་རང་ཚོ་གཉིས་ཀྱི་ད་ང་རང་ཚོ་ཚང་མ་བོད་ནས་སླེབས་དེ་འདྲས་བྱེད་དུས་ཙམ་པ་ད་ཅིག་སོ་སོ་ལ་ག་ལབ་དགོས་རེད། ད་བརྒྱུད་རིམ་འདི་འཕར་མ་ཅིག་ཡོད་དུས་ཙམ་པ་ཤེས་ཡོན་འདི་དངོས་གནས་དྲང་གནས་ཀྱི་གལ་ཆེན་པོ་ར་བསམ་ཡས་ཀྱི་བསམ་བློ་གཙོ་བོ་འདི་འདི་ནས་སླེབས་རེད། ད་དང་པོ་ལ་ང་ཚོ་འགོ་བཙུགས་དུས་ཙམ་པ་ད་འདི་འདྲ་ཅིག་རེད། ད་ཨིན་ཇི་ཐོག་ནས་ལབ་ན་ཨེག་སི་པེ་རི་མེན་ཊི་ར། ཚོད་ལྟ་ཅིག་ར། ཚོད་ལྟ་ཅིག་ནས་འགོ་བཙུགས་རེད། ཨ་ནི་དང་པོ་ད་ང་ཚོ་སྤུ་གུ་གསུམ་བཞི་མ་ཞེ་ཡོད་མ་རེད། ཞེ་པོ་ཅིག་ར། ཨ་ནི་སྐད་ཡིག་འདི་ཨ་ནི་ང་ཚོ་བོད་ཡིག་ཨིན་ཇི་ཨང་རྩིས་རྒྱ་ཡིག་ད་ལྟ་ཡོད་ནང་བཞིན་གྱི་འདི་ནས་འགོ་བཙུགས་ཡོད་ར། ད་འདི་ནང་ལོགས་ནས་གདམ་དགོས་རྒྱུ་མཚན་མང་པོ་ཅིག་ཡོད་རེད། ད་བོད་ཡིག་འདི་སྐད་ཡིག་འདི་ཨ་ནི་ང་རང་ཚོ་བོད་པ་དང་བོད་རིགས་ཡིན་པའི་ཆ་ནས་ཨ་ནི་སོ་སོ་འདི་སྐད་ཡིག་འདི་ཡིན་པ་བྱས། འདི་སྒང་ལ་ཨ་ནི་རྒྱ་ཡིག་འདྲ་བོ་ཡིན་པ་ཡིན་ན་ད་དེང་སང་འཛམ་བུ་གླིང་གི་སྐད་ཡིག་གཉིས་པ་འདི་རྒྱ་ཡིག་ཆགས་བསྡད་ཡོད་རེད། སོ་སོ་མ་འོངས་པ་ཡིན་ནའི་རེད། བོད་པ་ཡིན་པའི་ཆ་ནས་དངོས་གནས་དྲང་གནས་ཀྱི་བོད་དོན་ཐོག་ལས་ཀ་ཅིག་བྱེད་དེ་འདྲ་བྱེད་པ་ཡིན་ན་རྒྱ་སྐད་རྒྱ་ཡིག་འདི་ཤེས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཁེ་ཕན་ཤུགས་ཆེན་པོ་ཡོད། དེ་མིན་པའི་སོ་སོ་སྒེར་གྱི་མི་ཚེ་ནང་ལ་ལས་ཀ་ཅིག་བྱས་པ་ཡིན་ནའི་སོ་སོ་ལ་ཁེ་ཕན་ཤུགས་ཆེན་པོ་ཡོད། འདི་ང་ཚོ་གིས་མཐོང་ཡོད་རེད། ད་འདི་ནང་ལོགས་ནས་སོ་སོ་གི་འཇོན་ཐང་དང་དེ་ཚོ་ཚང་མ་མཉམ་དུ་ཅིག་སྤེལ་རོགས། ད་ད་ལྟའི་ཆ་ལ་ལོ་དང་པོ་ནས་ཕྱིན་ནས་ད་སྤུ་གུ་བཞི་ལྔ་ནས་འགོ་བཙུགས་ནས་ད་ད་ལྟའི་ཆ་ལ་ཨ་ནི་ང་ཚོ་གི་ད་ང་ཚོ་ད་ལེ་ཚན་འདྲ་མི་འདྲ་ཡོད་རེད་བ། འདི་ནང་ལོགས་ལ་ཨ་ནི་མཉམ་ཞུགས་ད་ང་ཚོ་གི་ག་ལབ་དགོས་རེད། ཞབས་ཕྱི་ཞུས་ནས་མི་ད་ང་ཚོ་ཁ་སང་གྲངས་ཀ་ཅིག་རྒྱག་དུས་ཙམ་པ་500་ལ་ཨ་ནི་ང་ཚོ་གི་འདི་སྡིངས་ཆ་ཕུལ་ཡ་ཡིན་ནའི་རེད། ཅིག་སློབ་སྦྱོང་བསླབ་ཡ་ཡིན་ནའི་རེད། ང་ཚོ་གི་ག་རེ་བྱས་ནས་འདི་ནང་ལ་མཉམ་ཞུགས་བྱས་ཏེ་ཁྱིམ་ཚང་500་ལ་ཨ་ནི་ད་ལྟ་བར་དུ་སྤུ་གུ་500། སྤུ་གུ་500། ཁྱིམ་ཚང་ད་ཁྱིམ་ཚང་ར་ཕ་མ་དང་སྤུ་གུ་ཚང་མ་མཉམ་དུ་ཚུགས་ཡོད་ར། འདི་རེད། ཨ་ནི་འདི་ཡིན་དུས་ཙམ་པ་ད་གཙོ་བོ་འདི་གྲུབ་འབྲས་ཆ་ནས་བཤད་པ་ཡིན་ན། ང་ཚོ་དང་པོ་འགོ་བཙུགས་དུས་ཙམ་པ་ཨ་ནི་གཟའ་སྤེན་པ་ཉི་མ་གི་འཛིན་གྲྭ་ད་གཟའ་སྤེན་པ་གི་གཟའ་སྤེན་པ་ཉི་མ་ལ་སློབ་ཚན་བཞི་འདི་ནས་འགོ་བཙུགས་རེད། ཨ་ནི་ད་ད་ལྟའི་ཆ་ལ་ཨ་ནི་ང་ཚོ་ལ་ཕར་ཚུར་གྲངས་ཀ་ཞིག་བརྒྱབ་པ་ཡིན་ན་ཅིག་ལེ་ཚན་ཤེས་ཡོན་དང་འབྲེལ་བ་ཡོད་རྒྱུ་གི་ཨ་ནི་ལེ་ཚན་14་15་འདུག་ལས་འཆར་ག་རེ་ག་རེ་ཡོད་རེད། ད་དཔེ་ཆ་བཞག་ན་སློབ་ཚན་གཟའ་མཇུག་འཛིན་གྲྭ་འདི་ཡོད་པ་རེད། དེའི་སྒང་ལ་ཨ་ནི་ང་ཚོ་Kickback Friday ལབ་ནས་ཡང་ང་ཚོ་གཟའ་པ་སངས་ལ་ཡང་དམིགས་བསལ་གྱི་མཐོ་འབྲིང་སློབ་ཕྲུག་དེ་ཚོ་ལ་ཁོ་རང་ཚོ་ལ་ཡང་ཅིག་སྤྱི་ཚོགས་ཀྱི་ཁ་ལོ་ད་འགྲོ་ལུགས། འགྲོ་ལུགས་དང་ག་རེ་ཡིན་ནའི་ཡང་མཚམས་མཚམས་ང་ཚོ་བོད་གཞས་དང་ཞབས་བྲོ་འཁྲབ་ཡ་དང་ཡང་ཚུར་ཕར་ཚུར་ཅིག་ལབ་ཡ་འགྲོ། ཡང་ང་ཚོ་མཚམས་མཚམས་ལ་ཅིག་ཡང་སྐད་ཆ་བཤད་མཁན་དེ་འདྲའི་སྐད་བཏང་དེ་འདྲའི་བྱེད་ནི་ཡང་གཟའ་སྤེན་པ་གཟའ་པ་སངས་ལ་དེ་འདྲའི་ཅིག་འགྲོ་གི་ཡོད་རེད། ཨ་ནི་དེ་མིན་པའི་གི་ད་ལྟ་ང་ཚོ་ཡང་མཐོ་སློབ་སློབ་ཕྲུག་དང་ཨ་ནི་ཡང་མཐོ་འབྲིང་སློབ་ཕྲུག་དེ་ཚོ་ལ་ཡང་དང་བླངས་བྱས་དང་ཨ་ནི་སོ་སོ་གི་ཅིག་ལས་སྦྱོང་ཡོད་རེད་བ། ཨིན་ཊརན་ཤིབ། ཨོ་དེ་འདྲའི་གི་ནང་ལོགས་ལ་མཉམ་ཞུགས་བྱས་ཀྱི་ལེ་ཚན་འགོ་བཙུགས་ཡོད་རེད། ཨ་ནི་དེ་མིན་པའི་ད་ད་ལྟ་ དེ་ལེ་ཚན་འགོ་བཙུགས་ད་ད་ལྟ་དེ་ལས་སྦྱོང་ཨིན་ཊརན་བྱས་དེ་ཚོ་ཁྱེད་རང་ཚོ་གྲ་སྒྲིག་བྱས་ནས་ཕྱི་ལོགས་ལ་བཏང་གི་ཡོད་རེད། ཁྱེད་རང་ཚོ་ནང་རང་ལ་ཡིན་དང་ཡིན་ནང་ལོགས་ལས་ཀ་བྱས་ཡ། ད་འདི་དེ་ཕྱོགས་གཉིས་ཀ་ཆགས་ཀྱི་འདུག་ག་ཅི་ལབ་ན་གཅིག་འདི་ང་ཚོ་གི་ཁོ་རང་ཚོ་ང་ཚོ་འགྲམ་ལ་དང་པོ་ཡོང་ཨ་ནི་ཉམས་མྱོང་བསགས་དེ་འདྲ་བྱས་པ་ཡིན་ན་ཡང་ང་ཚོ་གི་རེ་ཀོ་མེན་ཌི་ རག་ར། ཨིན་ཇི་ཐོག་ནས་ད་མི་དེ་ཡང་ཕར་ཚུར་ངོ་སྤྲོད་བྱས་དང་། ཨ་ནི་ཡང་ཁོ་རང་ཚོ་གི་ད་ཚོགས་པ་གཞན་པ་འགྲོ་གི་ཡོད་ནའི་རེད། ཡང་ཚོང་ལས་སྡེ་ཚན་དེ་འདྲ་འགྲོ་གི་ཡོད་ནའི་རེད། ང་ཚོ་བརྒྱུད་ནས་ཀྱི་ཡང་ཁོ་རང་ཚོ་གོ་སྐབས་གཞན་པ་རག་མཁན་ཡང་མང་པོ་ཡོད་རེད། དང་པོ་ལ་ཨ་ནི་ང་ཚོ་འགྲམ་ལ་ཡོང་། ཨ་ནི་དེ་རྗེས་ནས་ཡང་མི་ས་ཆ་གཞན་པ་ལ་འགྲོ་མཁན་ཡོད་རེད། ཨ་ནི་དེ་མིན་པའི་གི་ཡང་ང་ཚོའི་འགྲམ་ལ་ཡང་ལས་སྦྱོང་བྱས་དཔེ་མང་པོ་ཡོད་རེད། ད་ཚོགས་པ་སྦྱིན་པའི་ཆགས་དུས་ཙམ་པ་ཡི་གེ་བསླབ་པའི་གཅིག་པུ་མ་རེད་བ། དེ་ནང་ལོགས་ལ་ད་སྡེ་ཚན་འདྲ་མི་འདྲ་ཡོད་རེད། འོང་དེ་དུས་ཙམ་པ་ད་ལྟའི་ཆ་ལ་ད་ང་ཚོ་ལས་སྦྱོང་བྱེད་མཁན་ཁོ་རང་ཨ་ནི་ད་སློབ་ཕྲུག་དང་ཨ་ནི་ང་རང་ཚོ་ནང་བཞིན་གྱི་གཞོན་སྐྱེས་ད་ཚང་མ་བསྡོམས་པ་ཡིན་ན་50་ཕལ་ཆེར། འོང་འདི་རེད། ཨ་ནི་འདི་མིན་པའི་གི་ད་ལྟ་ཡང་གཟའ་ཟླ་བ་དང་ད་གཟའ་མིག་དམར་ལྷག་པ་ཕུར་བུ་དེ་ཚོ་ཡང་ང་ཚོ་after school་སློབ་གྲྭ་གྲོལ་རྗེས་ནས་ཨ་ནི་ཡང་ཁོ་རང་ཚོ་ལ་ཡང་ཐོས་པ་ཡང་ནང་ལས་དེ་ཚོ་ལ་རོགས་པ་བྱེད་ཡ་དང་ཡང་ཅིག་སོ་སོ་སློབ་ཚན་ལ་དཀའ་ངལ་ཡོད། ཤེས་ཡོན་ཐོག་ཟེར་བ་ར། ཤེས་ཡོན་ཐོག་ནས། ཐ་ལི་བྲོས་ཡ་དང་སྣོད་ཆས་བྲོས་ཡ་དེ་ལ་འོ་ཁ་ཟེར། འདི་ལ་ནང་སྦྱོང་ནང་སྦྱོང་ནང་སྦྱོང་བྱས་ལ། ཨོ་ཁེ། ནང་སྦྱོང་། ཐ་ལི་ད་འདི་ཚོ་བཀྲུ་ཡ་ཡང་ང་ཚོས་ཁོང་ཚོ་ལ་སྦྱོང་བརྡར་སྤྲད་ཡོད། ལས་ཀ་བྱེད་ཡ་ཁོ་རང་ཚོ་གཙང་སྦྲ་བྱས་ཅིག་སྒྲིག་ཡ་ད་ག་རེ་ཡིན་ནའི་མི་ཚེ་ནང་ལོགས་ལ་ཅིག་བྲིས་ཡ་དང་ཀློག་ཡ་གཅིག་པུ་ཅིག་སློབ་སྦྱོང་མ་རེད་བ། དེ་ཡིན་དུས་ཙམ་པ་ཕྲུ་གུ་ཚང་མ་གི་བྱེད་དགོས་རེད། ནིའུ་ཡོག་ཡིན་ན་བོད་པ་མང་ཤོས་རེད། ངས་དེ་གའི་ངོ་སྤྲོད་ནང་ལ་ཞུས་པ་ཡིན། ཅི་ད་ལྟ་བོད་པ་མང་ཤོས་ཀྱི་ས་ཆ་འདིའི་ནང་ལོགས་ལ་དགོས་མཁོ་ཏན་ཏན་ཡང་དམིགས་བསལ་འདི་འདྲ་ཡོད་ཀྱི་རེད་བ། ལྷག་པར་དུ་ད་ལྟ་ཁྱེད་རང་གསུངས་ནང་བཞིན་ཨ་ནི་བོད་པ་ཡོད་ས་དེ་གའི་ཡང་ཅིག་ས་ཆ་ཚང་མ་ཅིག་ནིའུ་ཡོག་ནང་གི་ས་ཆ་ཡག་ཤོས་དང་དེ་འདྲ་མ་རེད། ཨ་ནི་ས་ཆ་ཡག་ཤོས་ལ་བབ་པ་ཅིག་སློབ་གྲྭ་ཡག་ལོས་དེ་འདྲའི་གི་ཁྱད་པར་མང་པོ་འགྲོ་གི་རེད། དཔེར་ན་ཁྱེད་རང་ཚོ་དང་པོ་གཟའ་མཇུག་གི་སློབ་གྲྭ་ནས་འགོ་ཚུགས་རེད་གསུངས་སོང་། གཟའ་མཇུག་སློབ་གྲྭ་ཆ་བཞག་པ་ཡིན་ན་ནིའུ་ཡོག་བོད་རིགས་ཚོགས་པ་རང་གི་ཡང་གཟའ་མཇུག་སློབ་གྲྭ་འདི་བོད་ཡིག་གཅིག་པོར་དམིགས་བྱས་གཟའ་མཇུག་སློབ་གྲྭ་འདི་ཡོད་རེད། ད་ཁྱེད་རང་ཚོ་ད་ལྟ་སློབ་ཚན་རོགས་པ་བྱས་གཅིག་འདི་བོད་ཡིག་ཐོག་ལ་ཡང་གནང་གི་འདུག་ཨ། ཡིན་དུས་ཙམ་པ་གཅིག་གི་ཡང་འགྲན་བསྡུར་གྱི་རྣམ་པ་འདི་ཡོང་གི་ཡོད་ན་མེད་ན། ཁྱེད་རང་ཚོ་འདི་ནང་ལ་བོད་པ་ག་ཚོད་ཅིག་ད་ཕ་མའི་ཡིད་ཆེས་དང་ཚོར་ཤུགས་ཤིག་རག་ལས་རེད། ཨ་ནི་ལྷག་པར་དུ་གྲུབ་འབྲས་ལ་རག་ལས་རེད། ཡིན་དུས་ཅིག་ཁྱེད་རང་ཚོ་དེ་ལ་ཡང་བོད་པའི་སྤུ་གུ་སློབ་གྲྭ་སྤུ་གུ་ཁྱེད་རང་ཚོ་ཚོགས་པ་འདི་ནང་ལ་ཡང་ཅིག་སློབ་སྦྱོང་བྱེད་ག་བཏང་མ་བཏང་འདི་འདྲས་ཀྱི་ཡང་ཏོག་ཙམ་ཅིག་བསམ་ཚུལ་ཡོད་པ་འདི་འདྲས་ཡོང་གི་འདུག་མི་འདུག་ཡང་མིན་ན་ཚང་མས་དེ་ཅིག་རྒྱབ་སྐྱོར་ཆེན་པོ་ཐོབ་ཀྱི་འདུག་ག་འདྲ་འདུག་ད་འདི་དེ་གཙོ་བོ་དེ་ང་ཚོ་ཚང་མ་བོད་པ་ཚང་མ་གི་བསམ་བློ་འདི་རྒྱ་ཆེ་བཏང་དགོས་རེད་བསམ་གྱི་འདུག་ར། ཨ་ནི་གཟའ་མཇུག་འཛིན་གྲྭ་ཡོད་རེད། ཨ་ནི་སློབ་གྲྭ་ཁག་གཞན་དག་ཁ་ཤས་ཡོད་ས་རེད། ད་ང་འདྲ་བོ་བྱས་ན་ང་དེ་འདྲའི་ནང་ལ་འགྲོ་མ་མྱོང་། ང་རྒྱ་གར་ནས་སོ་སོ་བོད་པའི་སློབ་གྲྭ་ནང་ལ་འགྲོ། ཨ་ནི་འདི་རྗེས་ད་ཚར་བ་དང་ཨ་ནི་ཕྱི་རྒྱལ་གྱི་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་སློབ་གྲྭ་འགྲོ་བསྡད་རེད། ཨ་ནི་ང་འདྲ་བོ་བྱས་པ་ཡིན་ན་ད་ནིའུ་ཡོག་ལ་སླེབས་ནས་ཀྱི་བོད་པ་སྤྱི་ཚོགས་ནང་ལ་ཐེངས་མ་དང་པོ་ད་ཆགས་ཀྱི་འདུག་ད་སྤྱི་ཚོགས་ནང་ལོགས་ལ་ཡོང་ནས་ཀྱི་ཅིག་ཉམས་མྱོང་བསགས་ཡ་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་འདྲ་བོ་བྱས་པ་ཡིན་ན་དེ་འགྲན་བསྡུར་གྱི་རྣམ་པ་དེ་འདྲའི་གལ་ཁུ་ཆེ་དེ་ག་ལབ་དགོས་རེད། ཡོད་དགོས་རེད་བསམ་གྱི་མི་འདུག་ག་རེ་བྱས་ནས་ལབ་པ་ཡིན་ན། ཡང་འགྲན་བསྡུར་གྱི་རྣམ་པ་ཡོད་ན་ཡར་རྒྱས་འགྲོ་ཡ་ལ་ཁྱད་པར་ཡོད་རེད་བ། ཡ་ཡ་དེ་རེད། ད་འགྲན་བསྡུར་གྱི་རྣམ་པ་ལབ་དུས་ཙམ་པ་ངས་ག་རེ་ལབ་ཡོད་ལབ་ན། ཕ་གི་ལ་ཅིག་ཕྲག་དོག་བྱས་འགྲོ་བ་དང་མ་འཐེན་བྱས་འགྲོ་བ་ད། འོང་འདི་གི་ད་ངའི་འདྲ་བོ་བསམ་བློ་ལ་བོད་པ་སློབ་གྲྭ་ཁོ་རང་ཚོ་གི་ཁོ་རང་ཚོ་ དཀའ་ངལ་དེ་ཡོད་རེད། མ་འཐེན་བྱས་ང་ལ་དེ་འདྲའི་གལ་ཚོར་གྱི་མི་འདུག་ང་སྒེར་གྱི་ཆ་ནས་བསམ་བློ་བཏང་བ་ཡིན་ན། ག་ཅི་ལབ་ན་ཕ་མ་ཁོ་རང་ཚོ་དང་སློབ་ཕྲུག་ཁོ་རང་ཚོ་ལ་དགོས་མཁོ་ལོགས་ཀ་རེད་དོ། ཨ་ནི་ཅིག་དངོས་གནས་ཀྱི་ང་ཚོ་གི་འདི་ནང་ལ་སོ་སོ་ལ་དགོས་རྒྱུ་དེ་འདི་ནང་ལ་ཡོད་པ་ཡིན་ན་ཁོ་རང་ཚོ་ཚུར་ཡོང་ང་དང་། ཨ་ནི་སྤུ་གུ་ཁ་ཤས་ཕར་ཡོང་གི་འདུག་ཚུར་ཡོང་གི་འདུག་འདི་བར་ལ་ཅིག་ཡང་ང་ཚོ་མ་དགའ་བྱས་ད་དེ་འདྲའི་གལ་ཁུ་ཞིག་མེད། ད་གལ་ཆེ་ཤོས་གཅིག་ཕལ་ཆེར་ཕ་མ་དང་མང་པོས་འདི་མཐོང་གི་ཡོད་ཀྱི་རེད་བསམ་གྱི་འདུག་དཔེར་ན་ངའི་སྤུ་གུ་འདི་ད་རྣམ་པ་ཚོ་ད་ལྟ་གྲ་སྒྲིག་བྱས་གཅིག་དེ་SAT། SAT་ཟེར་ཡ་འདི་ད་ཅིག་མཐོ་རིམ་སློབ་གྲྭ་ནང་ཡར་ཚུད་ཡ་ལ་འདས་པའི་ལོ་12་ཀྱི་སློབ་གྲྭ་འགྲིམ་པའི་ཤེས་ཡོན་དེ་ག་འདྲ་ཡོད་མེད། ལྷག་པར་དུ་མཐོ་རིམ་ཁ་ཚར་སློབ་གྲྭ་ཆེ་ཡར་འགྲོ་བ་སྒང་ལ་ཡ་ཅིག་ཤེས་ཡོན་གནས་ཚད་ག་འདྲ་བྱུང་ཡོད་མེད་དེ་ཚོད་དཔག་བྱས་བྱས་ཨ་ནི་མཐོ་རིམ་སློབ་གྲྭ་ཅིག་གི་ནང་ལ་ཡ་དྲག་འདེམས་ག་འདྲ་ཡོང་གི་ཡོད་མེད་དང་དེ་འདྲ་གི་ད་དེ་གནད་འགག་ཆེན་པོ་ཞིག་འཛིན་གྲྭ་11་12་ཀྱི་སྤུ་གུ་ཚོ་དེ་གནད་འགག་ཆེན་པོ་ཞིག་བརྩི་གི་རེད་བ། རེད། འདི་གཅིག་རེད། ཨ་ནི་ལུང་པ་འདི་ནང་ལ་གལ་ཆེ་ཤོས་གཅིག་འདི་ཚན་རིག་དང་ཨང་རྩིས་ཤེས་ཡོན། རེད། ད་འདི་འདྲའི་རྗེས་ལུས་དེ་ངས་བོད་པའི་སྤུ་གུ་གཅིག་པོ་མ་རེད་པ། ཅིག་གི་ཚད་མཐོ་པོ་དེ་མ་ཤེས་མཁན་ཚན་རིག་དང་ཨང་རྩིས་ཞེ་དྲག་ཚད་མཐོ་མ་ཤེས་མཁན་མང་པོ་རེད་རོ། ཨ་མི་རི་ཀའི་ནང་སྐད་གྲགས་ཡོད་རེད། ཨ་མི་རི་ཀ་འཛམ་བུ་གླིང་ནང་གི་ཚན་རིག་དང་ཨང་རྩིས་ཡག་ཤོས་ཀྱི་ཡོད་པའི་སློབ་ཕྲུག་གི་ལུང་པ་ཡིན་མ་རེད་རོ། དཔེར་ན་ཁྱེད་རང་སློབ་སྦྱོང་གནང་ས་སོར་ཅིག་ནོར་ཝེ་དང་ད་ལྟ་སི་ཀེན་ཌི་ནེ་ཝི་ཡན་གྱི་ལུང་པ་ཚོ་བརྩིས་པ་འདི་ཚོ་དཔེ་ཚད་མཐོ་པོ་རེད་དང་། ཡིན་དུས་ཙམ་པ་ད་འདི་འདྲས་ཀྱི་མ་འདང་པའི་འདི་འདྲས་ཀྱི་ཤེས་ཡོན་མ་འདང་པའི་སྤུ་གུ་འདི་ཁྱེད་རང་ཚོར་ཡོང་གི་རེད་བ། རེད། ཁོང་ཚོའི་འགྲོ་སྟངས་ག་ཚོད་ཅིག་བཟོ་ཐུབ་ཡོད་རེད། ཁོང་ཚོ་དཔེར་ན་ཅིག་གི་ཁྱེད་རང་ཚོར་མ་ཡོང་གོང་ལ་རེད་བ། ཁྱེད་རང་ཚོ་རྩར་མ་ཡོང་གོང་ལ་ཡ་ཅིག་རྩིས་ཀྱི་ཤེས་ཚད་ཨང་རྩིས་ཀྱི་ཤེས་ཚད་དམའ་བོ། ཡང་མིན་ན་ཚན་རིག་གི་ཤེས་ཚད་དམའ་བོ་འདི་ཚོ་ དཔེར་ན་མ་མཐའ་ལ་ཅིག་ཁོ་རང་ཚོ་ཤེས་ཡོན་ལམ་ལུགས་ནང་ལ་མཇུག་སྒྲིལ་ཐུབ་ཁ་དྲོ་རྗེས་ཟིན་ཐུབ་པ་དེ་འདྲ་བཟོ་ཐུབ་པ་ག་ཚོད་ཅིག་བྱུང་ཡོད་རེད། མང་པོ་ཡོང་གི་ཡོད་རེད། གདེང་ཚོད་ཐོག་ནས་ཁྱེད་རང་ཚོ་བཟོས་གནང་ཐུབ་ཀྱི་ཡོད་རེད། ག་འདྲ་རེད། རེད། ད་དེ་གོང་དུ་ཁྱོད་རང་གིས་ང་ཚོ་ལེ་ཚན་ག་ཚོད་ཡོད་རེད་ལབ་འགྲོ་དང་ཨ་ནི་ད་ལྟ་བར་དུ་ག་ལབ་དགོས་རེད། གྲུབ་འབྲས་ག་འདྲས་ཐོན་ཡོད་རེད་ལབ་དེ་ད་འདི་ཕྱོགས་མང་པོ་ཅིག་ནས་ཆགས་ཀྱི་འདུག་ར། ད་ང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་སྤུ་གུ་ཆུང་ཤོས་དེ་ལོ་2་དང་ཕྱེད་ཀ་རེད། སྤུ་གུ་ཆེ་ཤོས་དེ་མཐོ་འབྲིང་སློབ་གྲྭ་ད་ལྟ་ཧའི་སི་ཀུལ་སྤུ་གུ་འཛིན་གྲྭ་12་སྤུ་གུ་ཆགས་བསྡད་ཡོད་རེད། ད་འདི་ཡིན་དུས་ཙམ་པ་འདི་ནང་ལོགས་ལ་གྲུབ་འབྲས་ཐོན་མ་ཐོན་ལབ་དུས་ཙམ་པ་སྤུ་གུ་ལོ་ཚད་ལོ་ཚད་ལ་རག་ལས་འདུག་ཨ་ནི་སློབ་ཚན་སློབ་ཚན་ལ་རག་ལས་འདུག་ར། དེ་ཡིན་དུས་ད་ད་ལྟ་གི་ཆ་ལ་ད་ལྟ་སྤུ་གུ་ཧའི་སི་ཀུལ་དེ་ཚོ་ར། ད་མཐོ་འབྲིང་གི་སྤུ་གུ་དེ་ཚོ་ཨ་ནི་ད་ལྟ་ཅིག་མཐོ་སློབ་གྲ་སྒྲིག་འཛིན་གྲྭ་ནང་ལོགས་ལ་མཉམ་ཞུགས་བྱེད་ཀྱི་ཡོད་ར་ཁོ་རང་ཚོ། ཨ་ནི་མཐོ་སློབ་གྲ་སྒྲིག་འཛིན་གྲྭ་ནང་ལོགས་ལ་མཉམ་ཞུགས་མ་བྱེད་སྔོན་ལ་ད་ལྟ་འདི་གོང་དུ་ཞུས་པ་ནང་བཞིན་གྱི་ཨང་རྩིས་དང་ད་སློབ་ཚན་ཆུང་ཆུང་སྐབས་སུ་ནས་ད་རྨང་གཞི་ཡག་པོ་ཅིག་བཏིང་མེད་པ་ཡིན་ན་ཨ་ནི་ང་ཚོ་འགྲམ་ལ་ད་འཛིན་གྲྭ་12་ལ་སླེབས་ནས་ཨོ་ད་SAT་སླེབས་འགྲོ་འདུག་ད་མཐོ་སློབ་ལ་འགྲོ་དགོས་རེད་ལབ་ནས་དངངས་སྐྲག་སྐྱེས་ནས་ཕ་མ་གིས་ཨུ་ཚུགས་བརྒྱབ་ནས་སྤུ་གུ་སླེབས་རྒྱུ་དེ་འདྲ་འདུག་ཨ། ད་སོ་སོ་ལ་དངོས་གནས་དྲང་གནས་ཀྱི་སྦྱང་འདོད་མེད་པ་ད་དེ་འདྲ་ཡོང་པ་ཡིན་ན་ཅིག་དུས་ཚོད་ཐུང་ཐུང་ཅིག་ན་ཟླ་བ་གཅིག་གཉིས་ནང་ལོགས་ལ་ཨ་ནི་ཞེ་པོ་ཅིག་གི་ཤེས་ཡོན་གྱི་གྲུབ་འབྲས་དེ་དེ་འདྲ་ཐོན་བཞག་ཡོད་མ་རེད། ག་ཅི་ལབ་ན་ཤེས་ཡོན་ལབ་དུས་ཙམ་པ་མུ་མཐུད་ནས་ཀྱི་ད་མི་ཚེ་གང་ཚེ་སྦྱང་དགོས་ཡ་གི་ཅིག་ཆགས་བསྡད་རོ། ད་འདི་འདྲས་ཡིན་པ་ཡིན་ན་ཡང་ང་ཚོ་ཟླ་བ་གཉིས་གསུམ་ནང་ལོགས་ལ་དངོས་གནས་ཨུ་ཚུགས་བརྒྱབ་ནས་ཁོ་རང་ཚོ་ལ་ད་ག་ལབ་དགོས་རེད། ཅིག་ག་རེ་བྱེད་ཡ་ཡིན་ནའི་ད་བྱེད་བཅུག་ནས་ད་མང་ཆེ་ད་ཁོ་རང་ཚོ་དངོས་གནས་དང་པོ་སླེབས་དུས་ཙམ་པ་མ་རྩ་ཞེ་པོ་དེ་སྐྱོ་བོ་དེ་འདྲས་འདུག་ཧང་སང་ཡ་གི་སྐྱོ་བོ་དེ་འདྲས་འདུག་ད་དེ་འདྲས་ག་འདྲས་ཆགས་ཡིན་ན་བསམ་ཡ་བྱོས་རོ། ད་དེ་འདྲས་བྱས་ནས་ད་ལྟ་ཁོ་རང་ཚོ་མཐོ་སློབ་ནང་ལོགས་ལ་ཡག་ཐག་ཆོད་འགྲོ་ཐུབ་སོང་། སྤུ་གུ་ད་ལྟའི་ཆ་ལ་ང་ཚོ་སྤུ་གུ་བཞི་མཐོ་སློབ་ནང་ལ་འགྲོ་ཚར་རེད། འཛིན་གྲྭ་12་ཐོན་ཚར་ནས་འགྲོ་ཚར་རེད། ཨ་ནི་ད་ལྟ་སྤུ་གུ་15་ད་ལོ་འགྲོ་གི་ཡོད་རེད་བ། ཨ་ནི་མང་ཐག་ཆོད་དེ་ཨ་ནི་ཁོ་རང་ཚོ་དངོས་གནས་ཀྱི་ཡར་རྒྱས་འགྲོ་གི་འདུག་ད་ཡིན་ནའི་ཡང་ད་འཛིན་གྲྭ་12་ལ་ད་ཟླ་བ་ཁ་ཤས་ཅིག་ང་ཚོ་འགྲམ་ལ་སླེབས་པ་ཡིན་ན་གལ་ཡར་རྒྱས་ཞེ་པོ་གལ་བཏང་ཐུབ་མ་རེད། ད་འདི་ཡིན་དུས་སྤུ་གུ་ཆུང་བ་དེ་ཚོ་ཨ་ནི་དངོས་གནས་དྲང་གནས་ཀྱི་ཁོ་རང་ཚོ་སློབ་གྲྭ་ནང་ལོགས་ལ་ད་ལྟ་ནས་ང་ཚོ་གྲུབ་འབྲས་ཡག་ཐག་ཆོད་ཡོང་གི་མཐོང་གི་འདུག་ད་འདི་ནང་ལོགས་ནས་ད་ཧའི་སི་ཀུལ་ནང་ལོགས་ད་ད་ལྟ་མཐོ་འབྲིང་སྤུ་གུ་ཡིན་ནའི་ཡང་མ་འདྲ་བ་ཁ་ཤས་འདུག་ཁ་ཤས་ནི་ད་ལྟ་ད་ཆ་སྙོམས་ཀྱི་ཆ་ནས་SAT་འདྲ་བོ་ཅིག་ད་བརྒྱ་ཆ་ཡིན་དུས་ཙམ་པ་འདི་ནང་ལ་ལྟ་བ་ཡིན་ན་ཆ་སྙོམས་ཀྱི་ཆ་ནས་སྤུ་གུ་དང་པོ་སླེབས་དུས་ཙམ་པ་ང་ཚོ་ཚོད་ལྟ་གི་ཡིག་ཚད་ཞིག་བཏང་དགོས་རེད་བ། ཨ་ནི་མཐའ་མ་དེ་ལ་ཁོ་རང་ཚོ་དངོས་གནས་ཀྱི་ཡིག་ཚད་ད་ག་ལབ་དགོས་རེད། མཐོ་སློབ་ལ་བཏང་ཡ་གི་ཡིག་ཚད་དེ་བཏང་དུས་ཙམ་པ་ཨ་ནི་ཡར་རྒྱས་འགྲོ་རྒྱུ་ད་ཆ་སྙོམས་ཀྱི་སྤུ་གུ་མང་ཆེ་བརྒྱ་ཆ་ལབ་དགོས་རེད། ད་ཨང་ཀི་150་ཡར་རྒྱས་འགྲོ་གི་འདུག་ཁ་ཤས་ད་ལྟ་300་དེ་འདྲ་འགྲོ་མཁན་ཡོད་རེད། ད་དེ་ཚོ་དཔེ་ཆེན་པོ་ཆགས་བསྡད་ར་རེད། ད་འདི་སྐར་མ་3་ཞིག་མེད། དྲི་བ་གཉིས་ཡོད། ལགས་སེ། མཐའ་མའི་དྲི་བ་གཉིས་དེ་གཅིག་དེ་འདི་ཡིན། དཔེར་ན་ནིའུ་ཡོག་ནང་ལ་དེ་འདྲ་ད་མང་པོ་ཡོད་རེད་བ། རེད། ཁྱེད་རང་ཚོ་དེ་ལ་ག་རེ་བྱས་ནས་ཡོང་དགོས་རེད། དཔེར་ན་གཞན་དག་དང་བསྡུར་བ་ཡིན་ན་ཁྱེད་རང་ཚོ་དཔེར་ན་ད་འདི་ད་གིན་ང་གཉིས་ཀྱིས་དང་པོ་སྐད་ཆ་བཤད་དེ་གདེང་ཚོད་ཡོད་པ་དེ། རེད། སོ་སོའི་ངོས་ནས་ད་ཁྱེད་རང་ཚོ་དེ་ཡོད་ཡག་པོ་ཡོད་བསམ་པའི་གདེང་ཚོད་ཅིག་གི་ཐོག་ནས་གལ་ཏེ་མི་ཁྱེད་རང་ཚོ་ལ་ཡོང་དགོས་ཡོད་ན་སྤུ་གུ་སློབ་གྲྭ་ག་རེ་བྱས་ནས་ཡོང་དགོས་རེད། ཨོ་རེད། ད་འདི་དེ་གཙོ་བོ་ད་ང་ཚོ་འདི་རེད་བསམ་གྱི་འདུག་ད་སོ་སོ་བོད་པ་ཡིན་པའི་ཆ་ནས་ང་རང་ཚོ་གི་ག་རེ་འདྲ་བོ་ཅིག་ད་ང་རང་ཚོ་རྒྱབ་ལྗོངས་ཚང་མ་ཧ་གོ་གི་རེད། ད་བྱམས་སྙིང་རྗེ་གི་ཐོག་ནས་ང་ཚོའི་སློབ་སྦྱོང་བསླབ་ཡ་འདི་ང་ཚོ་གི་ཨང་ཀི་དང་པོ་རེད། Holistic Education་ལབ་ད་དབྱིན་ཇིའི་ཐོག་ནས་ལབ་པ་ཡིན་ན་ད་མི་གཅིག་ཡིན་ན་འཚར་ལོངས་ཀྱི་བྱུང་ཡ་གི་ད་ག་ལབ་དགོས་རེད། ཕྱོགས་ཡོངས་ཀྱི་སྟེང་ ཡོངས་ནས་ང་ཚོ་གི་སློབ་སྦྱོང་སྤྲད་ཡ་དེ་ད་སློབ་ཚན་བཞི་འདྲ་བོ་ད་SAT་ད་འདི་གཅིག་པོ་མིན་པ་བྱས་ཁོ་རང་ཚོ་དངོས་གནས་དྲང་གནས་ཀྱི་མི་ཚེ་ནང་ལོགས་ལ་critical thinking་ཅིག་མིའི་བསམ་བློ་གི་སོ་སོ་ལ་རང་རྐྱ་འཕེར་བ་དང་འདི་མིན་པའི་གི་སོ་སོ་དངོས་གནས་འཇོན་ཐང་ཅན་ཅིག་ཡོད་རེད་བ། ཨ་ནི་བྱམས་སྙིང་རྗེ་དང་སོ་སོ་བོད་པའི་གོམས་གཤིས་དང་མཉམ་དུ་ཡོད་ནས་གི་འདི་ཆུང་ཆུང་སྐབས་སུ་ནས་ང་ཚོ་འདི་འཛིན་གྲྭ་ནང་ལོགས་ཡིན་ནའི་རེད། ཕྱི་ལོགས་ཡིན་ནའི་འདི་བྱེད་ཀྱི་ཡོད། དྲ་རྒྱའི་དུས་ཚོད་རེད་བ། ད་ལྟ་དྲ་རྒྱའི་དུས་ཚོད་འདི་ད་ལྟ་ཁྱེད་རང་ཚོ་ནིའུ་ཡོག་གཅིག་པོ་ལ་འདུག་སེ་ལབ་དགོས་རེད། ད་མ་འོངས་པ་འདི་ཤེས་ཡོན་གྱི་ལམ་ལུགས་ཁྱེད་རང་ཚོ་ཤེས་ཡོན་གྱི་རོགས་བྱེད་ཡག་གི་ལམ་ལུགས་འདི་དྲ་རྒྱ་དང་དེ་འདྲའི་ཐོག་ལ་བྱེད་ཐུབ་ཡག་གི་འཆར་གཞི་ཡོད་རེད་ཡོད་མ་རེད། ང་ཚོ་ད་ལྟ་ནས་བྱེད་ཀྱི་ཡོད། ང་འདྲ་བོ་བྱས་ན་ང་ཚོ་ཚང་མ་བོད་ནང་ལ་ཡི་གེ་བསླབ་ཀྱི་ཡོད། ད་ལྟ་ནས་ཨ་ནི་འདི་མིན་པའི་གི་ད་ལྟ་ཁོ་རང་ཚོ་ང་རང་ཚོ་སྤུ་གུ་ཕ་གི་ཡིན་ད་ཡིན་ནིའུ་ཡོག་ལ་ཡོད་རྒྱུ་སྤུ་གུ་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་དྲ་རྒྱའི་ཐོག་ནས་གི་སློབ་སྦྱོང་Quizlet་བེད་སྤྱོད་བཏང་ཡ་ཡིན་ནའི་རེད། ཨ་ནི་དེང་སང་བརྙན་ཐུང་ནང་ལོགས་ནས་བེད་སྤྱོད་བཏང་ཡ་ཡིན་ནའི་རེད། ད་ལོ་འདྲ་བོ་བྱས་ན་ང་ཚོ་དམིགས་བསལ་གྱི་འདི་སྒང་ལ་ཤུགས་རྒྱག་ནས་གི་འདི་བྱེད་ཡ་ཅིག་ཡོད་ར། འདི་ད་ལྟ་བྱས་དང་བྱེད་བཞིན་པ་ཡིན། ལགས་ལགས་སོ། ཨ་ནི་རིན་ཆེན་སྒྲོལ་མ་ལགས་ང་ཚོའི་ལས་རིམ་དེ་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དམིགས་བསལ་ད་ཡིན་དང་ཡིན་གྱི་སྐོར་ལ་ཡང་ངས་བཀའ་མོལ་སྐར་མ་25་ཙམ་གནང་བ་རེད། ཨ་ནི་དེ་ཕེབས་པར་ཐུགས་རྗེ་ཆེ། ལགས་སེ། ཐུགས་རྗེ་ཆེ།